གཟའ་མིག་དམར་གྱི་ཉིན་མོར་བྱང་ཀོ་རི་ཡས་ཉི་ཧོང་མཁའ་ཐོག་ལ་སླེབས་པའི་རྒྱང་འབྲིང་བར་སྙོབ་པའི་མེ་ཤུགས་འཕུར་མདའ་ཚོད་ལྟ་བྱས་པར་བརྟེན། མཐུན་ཕྱོགས་རྒྱལ་ཁབ་ཨ་མི་རི་ཀ་དང་ལྷོ་ཀོ་རི་ཡ་གཉིས་ཀྱིས་རྒྱ་མཚོའི་ནང་མེ་ཤུགས་འཕུར་མདའ་འཕེན་ཏེ་བྱང་ཀོ་རི་ཡའི་མཚམས་དང་ཚོད་མེད་པའི་བྱེད་སྟངས་ལ་ངོ་རྒོལ་བྱས་པ་དེ་ནི། 2017ལོ་ནས་བཟུང་བྱང་ཀོ་རི་ཡར་ཡ་ལན་ནན་ཤོས་སློག་པ་ཆགས་ཡོད་པ་རེད། ཕོ་བྲང་དཀར་པོས་བྱང་ཀོ་རི་ཡའི་ཚོད་ལྟ་གསར་བ་དེ་ནི་ཉེན་ཁ་ཆེན་པོ་དང་མཚམས་དང་ཚོད་མེད་པའི་བྱེད་སྟངས་ལ་གཟིགས་པ་དང་། ཨ་མི་རི་ཀ་དང་ལྷོ་ཀོ་རི་ཡའི་དམག་མི་ཚོས་མཚོ་ཐོག་ལ་མེ་ཤུགས་འཕུར་མདའ་མང་པོ་ཚོད་ལྟ་བྱས་ཏེ་སྟོབས་ཤུགས་བཏོན་ཡོད་པ་རེད། ལྷོ་ཀོ་རི་ཡའི་དམག་སྡེ་ཡིས་གཟའ་ལྷག་པའི་ཉིན་མོར་མཚོ་ཐོག་ལ་མེ་ཤུགས་འཕུར་མདའ་འཕེན་པ་དང་། དེའི་སྔོན་ཙམ་ལ་མཚོ་སེར་པོའི་ནང་ལ་དམག་འཐབ་གནམ་གྲུ་བཏང་སྟེ་འབོམ་གཡུགས་ནས་སྦྱོང་བརྡར་ཡང་བྱས་པ་ཡིན་ཞེས་བརྗོད་འདུག་ལྷོ་ཀོ་རི་ཡའི་ནུབ་མཚོ་ཁའི་གནམ་ལ་ཨ་མི་རི་ཀའི་གནམ་གྲུ་བཏང་སྟེ་དམིགས་ཚད་ས་ཆར་འབར་རྫས་གཡུགས་པ་ནི་དམིགས་ཚད་བཟུང་བ་ལྟར་གཏོར་རྒོལ་གཏོང་ཐུབ་ཀྱི་ཡོད་པ་དཔེ་མཚོན་སྟོན་ཆེད་རེད་ཅེས་ལྷོ་ཀོ་རི་ཡའི་གཞུང་གིས་བཤད་འདུག་ཨ་མི་རི་ཀའི་དམག་འཐབ་གནམ་གྲུ་F-16ཟེར་བ་བཞི་དམག་སྦྱོང་ཆེད་དུ་བཏང་པ་མ་ཟད། གཟའ་མིག་དམར་ཉིན་མོར་ཉི་ཧོང་དང་མཉམ་དུ་ཨ་མི་རི་ཀའི་དམག་སྦྱོང་བྱེད་སྐབས་དམག་འཐབ་གནམ་གྲུ་དེ་བཏང་ཡོད་འདུག། These exercises are an opportunity. ཨ་མི་རི་ཀ་དང་ཤར་ཕྱོགས་མཐུན་ཕྱོགས་རྒྱལ་ཁབ་རྣམས་སྟོབས་ཤུགས་ཀྱི་ཆ་ནས་གཅིག་སྒྲིལ་ཡོད་གསུངས་པ་དང་། དམག་སྦྱོང་དེ་ཚོ་ནི་ང་ཚོའི་མཐུན་ཕྱོགས་དམག་མི་དང་མཉམ་ལས་དང་སྦྱོང་བརྡར་གྱི་ནུས་པ་སྟོན་པ་དང་མཉམ་དུ། བརྡ་ལན་དང་པོ་ནི་ང་ཚོར་གྲ་སྒྲིག་ཡོད་པ་དང་། བརྡ་ལན་གཉིས་པར་གལ་སྲིད་ང་ཚོས་འཛིང་དགོས་ན་ང་ཚོས་འཛིང་ཐུབ་ཀྱི་ཡོད་པ་དང་། དེ་ཡང་མཉམ་དུ་འཛིང་ཐུབ་ཀྱི་ཡོད་པ་སྟོན་ཆེད་རེད། ལྷོ་ཀོ་རི་ཡའི་དམག་སྡེ་ཡིས་དམག་སྦྱོང་བྱེད་སྐབས་ཧུན་མུའུ་2Cཟེར་བའི་མེ་ཤུགས་འཕུར་མདའ་གཅིག་འཕེན་མཚམས་ནས་མཚོ་ནང་ལྷུང་ནས་སྐྱོན་བྱུང་སོང་ཅེས་བཤད་ཡོད་པ་དང་། ཡང་མི་སུ་གང་ལ་ཡང་དེ་ཡི་རྨས་སྐྱོན་བཟོས་མེད་པ་དང་། ས་གནས་མི་མང་ལ་སེམས་ཁྲལ་བཟོས་པར་དགོངས་དག་ཞུས་འདུག། གཞན་ཡང་ཟླ་བ་སྔོན་མར་ལྷོ་ཀོ་རི་ཡའི་མཚོ་འགྲམ་དུ་ལོ་ངོ་མང་པོའི་རྗེས་སུ་ཐེངས་དང་པོ་འབྱོར་བ་ཨ་མི་རི་ཀའི་དམག་འཐབ་གནམ་གྲུ་འཁྱེར་བའི་གྲུ་གཟིངས་ཆེན་པོ་མིང་ལ་USS Ronald Reaganཟེར་བ་དེ་ཀོ་རི་ཡ་དང་ཉི་ཧོང་བར་ལ་ཡོད་པའི་མཚོ་ཐོག་ལ་འགྲུལ་བཞུད་བྱེད་རྒྱུ་ཡིན་ཞིང་། བྱང་ཀོ་རི་ཡའི་མེ་ཤུགས་འཕུར་མདའ་ཡི་ནུས་པ་ཆེ་རུ་འགྲོ་བའི་སྐབས་སུ། ཧུན་མུའུ་2Cཟེར་བའི་ལྷོ་ཀོ་རི་ཡའི་མེ་ཤུགས་འཕུར་མདའ་ལག་རྩལ་གསར་ཤོས་གྲས་ཅིག་ལམ་ལྷོང་མ་བྱུང་བ་དེས་ལྷོ་ཀོ་རི་ཡའི་མེ་ཤུགས་འཕུར་མདའི་ནུས་པར་ཉམས་ཆག་སླེབས་གྲབས་བྱུང་ཡོད་པ་རེད། བྱང་ཀོ་རི་ཡའི་གཞུང་དང་གཞུང་གཉེར་གསར་ཁང་ཕྱོགས་གཉིས་ཀ་ནས་མེ་ཤུགས་འཕུར་མདའ་རིགས་ག་འདྲ་ཞིག་ཚོད་ལྟ་བྱས་མིན་སྐོར་ལ་གནས་ཚུལ་སྤེལ་མེད་པ་རེད། ཉེ་ཆར་གྱི་བྱང་ཀོ་རི་ཡའི་ཚོད་ལྟ་ལ་གཞིགས་ཏེ་རིང་མིན་རྡུལ་ཕྲན་མཚོན་ཆ་འཁྱེར་བའི་འཕུར་མདའ་ཚོད་ལྟ་མགྱོགས་པོ་བྱེད་རྒྱུ་ཡིན་སྲིད་པ་ཚོད་དཔག་བྱེད་མཁན་ཡོད་པ་རེད། ཚོད་ལྟ་དེ་བྱེད་པའི་སྐོར་ལ་མཉམ་འབྲེལ་རྒྱལ་ཚོགས་ཀྱི་བདེ་འཇགས་ལྷན་ཁང་ནང་གཟའ་ལྷག་པའི་ཉིན་མོར་ཨ་མི་རི་ཀས་འབོད་སྐུལ་བྱས་པ་ལྟར་གླེང་སློང་གནང་ཡོད་པ་དང་། The DPRK has enjoyed blanket protection from two members of this council. རྒྱལ་ཚོགས་ཀྱི་སྲུང་སྐྱོབ་ལྷན་ཁང་གི་ཚོགས་མི་གཉིས་ཀྱིས་བྱང་ཀོ་རི་ཡའི་ཀིམ་ཇོང་ཨུན་སྲུང་སྐྱོབ་ཆ་ཚང་བྱེད་ཀྱི་འདུག་གསུངས་ཏེ། རྒྱ་ནག་དང་ཨུ་རུ་སུའི་བྱེད་སྟངས་ལ་ཨ་མི་རི་ཀའི་སྐུ་ཚབ་ཀྱིས་སྐྱོན་བརྗོད་གནང་འདུག། ཡང་རྒྱ་ནག་གི་སྐུ་ཚབ་ཀྱིས། 安理会应当在半岛问题上发挥 ཀོ་རི་ཡའི་ཕྱེད་གླིང་གི་གནད་དོན་ཐད་ལ་བདེ་འཇགས་ལྷན་ཁང་གི་ཆབ་སྲིད་ཀྱི་སྤོམ་བཤད་རྫིག་པོ་དང་གནོན་ཤུགས་སྤྲོད་རྒྱུའི་ཚབ་ཏུ་དཀའ་ངལ་སེལ་ཆེད་ཕན་ཐོགས་ཡོད་པའི་ཁུར་ལེན་དགོས་ཀྱི་རེད། Мы неоднократно говорили и повторим вновь. བྱང་ཀོ་རི་ཡས་མེ་ཤུགས་འཕུར་མདའ་འཕེན་དགོས་དོན་ནི་ཨ་མི་རི་ཀས་བྱང་ཀོ་རི་ཡའི་མཐའ་འཁོར་ལ་ཕུགས་བསམ་མེད་པའི་སྒོ་ནས་དམག་སྦྱོང་བྱས་པའི་མཇུག་འབྲས་རང་རེད། དེ་ཡིས་ཁོང་ཚོའི་མཉམ་ལས་པར་ཡང་གནོད་ཀྱི་ཡོད་རེད། མཉམ་འབྲེལ་རྒྱལ་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་གུ་ཐེ་རེས་ཀྱིས་བྱང་ཀོ་རི་ཡར་སྐྱོན་འཛུགས་གནང་བ་དང་། དེ་ནི་བདེ་འཇགས་ལྷན་ཁང་གི་གྲོས་ཆོད་རྡོག་རོལ་བཏང་པ་ཆགས་ཡོད་རེད་ཅེས་གསུངས་འདུག། གཟའ་ཕུར་བུའི་ཉིན་མོར་ཉི་ཧོང་དང་ལྷོ་ཀོ་རི་ཡ། ཨ་མི་རི་ཀ་བཅས་ཀྱི་དམག་གྲུ་འཁྱེར་བའི་གྲུ་གཟིངས་རྣམས་ཀོ་རི་ཡའི་ཕྱེད་གླིང་གི་ཤར་མཚོ་ཁར་དམག་སྦྱོང་བྱས་ཡོད་པ་དང་། དེ་ནི་བྱང་ཀོ་རི་ཡའི་མེ་ཤུགས་འཕུར་མདའ་འཚོལ་རྒྱུ་དང་མྱུལ་ཞིབ་བྱེད་རྒྱུ་བཀག་འགོག་བྱེད་རྒྱུའི་ནུས་པ་ཡག་ཏུ་གཏོང་ཆེད་རེད་ཅེས་ལྷོ་ཀོ་རི་ཡའི་གནམ་མཚོ་ས་གསུམ་གྱི་འགོ་ཁྲིད་ཀྱིས་བརྗོད་འདུག། ད་དུང་གཟའ་ཕུར་བུར་བྱང་ཀོ་རི་ཡས་ལྷོ་ཀོ་རི་ཡའི་ས་མཚམས་ཀྱི་འཁྲིས་ལ་དམག་འཐབ་གནམ་གྲུ་12བཏང་ཡོད་པར་བརྟེན། བྲེལ་འཚུབ་ངང་ལྷོ་ཀོ་རི་ཡས་ཡ་ལན་སློག་ཆེད་མཁའ་དམག་གནམ་གྲུ་30བཏང་དགོས་བྱུང་སོང་ཅེས་ལྷོ་ཀོ་རི་ཡའི་གཞུང་གིས་བཤད་འདུག། གནས་ཚུལ་དེ་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན།